ཐའི་ལེན་གྱི་རྒྱལ་པོ་མཆོག་གི་ཨ་ནི་རྗེས་དྲན་མཚོན་བྱེད་ལ་ང་ཚོས་གནས་བརྟན་པའི་སྡེ་པ་དང་ཐམས་ཅད་ཡོན་གནས་སྡེ་པའི་དགེ་འདུན་དེ་འཛོམས་བྱས་ཨ་ནི་སྨོན་ལམ་གནང་ཡ་འདི་འདྲ་བྱུང་བ་རེད། རེད་འདུག་ས་འདི་འདྲས་ཅིག་ལྷན་ཅིག་མཉམ་དུ་འཛོམས་ནས་འཛོམས་ཡ་གོ་སྐབས་བྱུང་བ་དེ་ལ་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ཨ་ནི་ད་ཐའི་ལེན་རྒྱལ་པོ་མཆོག་ཨ་ནི་ཅིག་ཐའི་ལེན་མི་མང་གི་ག་རེ་རེད་ད། མགོན་སྐྱབས་དང་ཅིག་དད་མོས་ཞུ་ས་ཙམ་ཡིན་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཅིག་འཛམ་བུ་གླིང་པའི་སྤྱི་ཡོངས་ཀྱི་བརྩི་བཀུར་ཞུ་ས་ཅིག་དང་། ད་ནང་བཞིན་ནང་པ་ཡོངས་ཀྱི་ད་གཟི་བརྗིད་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་ནང་པ་སངས་རྒྱས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་བདག་ཅག་སྟོན་པ་སྐུ་འཚོ་བཞེས་པའི་སྐབས་ལ་ཡིན་ན་ཡང་རྒྱ་གར་ལ་ཡང་ཅིག་ཆོས་བཞིན་སྐྱོང་བའི་རྒྱལ་པོ་ཆེན་པོ་བཞི་ལ་སོགས་པ་དང་ཕྱོགས་བཞི་ལ་ཡང་བཞི་ཡོད་པ་བྱས་དེ་འདྲ་བྱུང་ནས་སངས་རྒྱས་ཀྱི་བསྟན་པ་དར་རྒྱས་གནང་ཡིན་པ་རེད། དེ་ཡིན་དུས་ཙང་དེའི་གི་ཚུལ་དང་མཚུངས་པ་ཨ་ནི་ཐའི་གི་རྒྱལ་པོ་མཆོག་གིས་དམིགས་བསལ་གྱི་ཅིག་ཐའི་གི་ག་རེ་ཟེར་ཅིག་རྒྱལ་ཁབ་ཀྱི་བདེ་སྐྱིད་དང་ད་ནང་བཞིན་གྱི་རྒྱལ་ཁབ་བརྟན་ལྷིང་ཡོང་བ་ལ་ཡང་ཞབས་ཏོག་མང་པོ་བསྒྲུབས་ཙམ་དུ་མ་ཟད་པའི་ནང་པ་སངས་རྒྱས་པའི་ཅིག་ཆོས་རྒྱུན་དྲི་མ་མེད་པ་ཨ་ནི་ག་རེ་ཟེར་དར་འཕེལ་ཡོང་བ་ལ་ཡང་མཛད་རྗེས་མང་པོ་བཞག་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་ང་ད་རེས་ཀྱི་རྗེས་དྲན་དེ་གི་ཕྱོགས་གཅིག་ནས་རྒྱལ་པོའི་གི་བཀའ་དྲིན་རྗེས་དྲན་ཞུ་ཡག་དང་། ད་ནང་བཞིན་གྱི་ཁོང་གི་བྱམས་བརྩེ་དང་མཁྱེན་རབ་ཀྱི་ནུས་པ་དེ་ཉམས་པ་མེད་པ་བྱས་ནས་མུ་མཐུད་ནས་ང་ཚོས་རྒྱུན་འཛིན་བྱེད་ཐུབ་ཡག་གི་ག་རེ་ཟེར་སྤོབས་པ་དང་རེ་བ་མཚོན་བྱེད་ཅིག་ཆགས་བསྡད་ཡོད་བསམ་དྲན་འདུག་དེ་ནས་ད་རིང་དམིགས་བསལ་ང་ཚོའི་དེ་ཐའི་གི་གཞུང་གི་ད་དགོན་པ་བརྒྱུད་བྱས་ཐའི་དགེ་སློང་མང་པོ་ཞིག་དེ་གདན་འདྲེན་ཞུ་ཡག་གོ་སྐབས་བྱུང་བ་རེད། དེ་འདྲའི་ཅིག་དགེ་སློང་མང་པོ་ཞིག་མཉམ་དུ་ག་རེ་ཞུ་ཕེབས་པ་དེ་ཕལ་ཆེར་བོད་བརྒྱུད་ནང་བསྟན་ནང་ལོགས་ལ་དཀོན་པོ་ཡིན་གྱི་རེད་བསམ་དྲན་འདུག་བྱས་ཙང་དེ་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཙང་ཁོ་རང་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། བུདྡྷස්ས། ན་མོ་ཏස්ས་བྷ་ག་ཝ་ཏོ་ཨ་ར་ཧ་ཏོ་སམ་མ་སམ་མ། ཀུ་ས་ལ་དྷམ་མ་ཨ་བྷ་ཡ་ག་ཏ་དྷམ་མ་ཀ་ཏ་མེ་དྷམ་མ་ཀུ་ས་ལ་ཡ་ས་མིང་ས་མ་ཡེ་ཀ་མ་ཝ་ཅ་རං་ཀུ་ས་ལང་ཅི་ཏང་ཨུ་པ། ร่มของชาวไทย มาราพวงดอกไม้ มาราพวงดอกไม้ มาตั้งไว้เพื่อบูชา มาตั้งไว้เพื่อบูชา དགེ་འདུན་ལ་སྐྱབས་སུ་མཆི། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོས་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོས་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་རྒྱལ་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། བཏུང་བ་དོན་ཡོད་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔེ་སྦྱིན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པས་བྱིན་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་འཚལ་ལོ། ཆུ་ལས་ལྷ་ལ་ཕྱག་འཚལ་ལོ། དཔག་བསམ་ལ་ཕྱག་འཚལ་ལོ། ཙན་དན་པ་ལ་ཕྱག་འཚལ་ལོ། གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། འོད་དཔག་ལ་ཕྱག་འཚལ་ལོ།